རྒྱས་ལ་བསྟེན་ཡིན་དུས་དེ་ལ་ད་དེ་གཡོག་མོ་དེ་གི་དེ་འདྲ་སངས་རྒྱས་དངོས་ཀྱི་འདུ་ཤེས་ཤོག་ཟེར་ལན་ཟེར་གི། ད་ཡིན་གྱི་དེ་དེ་འདྲ་རང་གི་བླ་མ་དེ་ཕར་ལ་རྐང་ཐང་ཁྲིད་ཁྲིད་ཁྱེར་དེ་ནི་དོན་དག་གི་ནད་ངན་དྲངས་ན་དེ་བཟོ་ན། ད་འདི་བླ་མ་དེ་ལ་དེ་དེ་འདྲ་དད་པ་ཁྱེར་བཞག་འོང་དུས་ཁུར་ཁུར་དེ་ད་དེ་ལུས་པོ་དེ་འདྲ་མཛེས་དེ་ཕར་བྲག་ལས་ཐང་སུ་མི་འགའ་འདི་དེ་འདྲ་ད་སེམས་ཅན་དེ་མིན་འདི་ཅི་སྐྱོ་འགྲོ་ས་མང་གི་སྐྱིད་དང་སངས་རྒྱས་སུ་འོ་འོ་གྱི་རེད་དེ་གོ། ཡིན་ནའང་ད་བློ་འགྱུར་བ་མེད་པའི་གི་དེ་ནི་སྔན་ཆད་ཀྱི་མྱི་ལ་ལ་ལ་དེ་འདྲ་འོ་ད་ལེ་རེད། ད་ང་ཚོ་གི་ད་ཁྱེད་ཚོ་གི་རིག་མ་བློ་གཅིག་སེམས་གཅིག་དྲང་བོ་རེད་དེ་ད་སྔན་ཆད་ཀྱི་དེ་མྱི་དོ་རུ་དེ་འདི་འདྲ་ཚོ་གི་མ་ནི་སྔན་ཆད་རྒན་རབས་པ་ནང་གི་དེ་འདྲ་འོ་ལེ་ཟེར། མདོ་དེར་ཁ་ཚང་ཡིན་ནའང་གི་མྱི་ཆེ་ཡ་ཆེ་ཡ་ལ་ལ་ལ་དེ་འདྲ་འགི་རེད། ད་དེ་མྱི་ཤིན་ཏུ་ནས་ཁྱོད་མར་ཁྱེད་ཚོ་ར་མྱི་བརྟན་པོ་དེ་འདྲ་ད་འགི་དེ་དེ་དེ་ད་འོ་ཟེར་རེད། དེ་ནི་འོ་དེ་རེད། ད་ཆུང་ནས་ཆུང་གི་བར་དུ་ཆུང་ནས་ད་དེ་གི་བར་དུ་མོའི་ཆོས་ལ་བྱ་ཏོ་གྱི་སྒྲུབ། རང་དེ་བདེ་སྐྱིད་ཙམ་ཡང་བྱས་མ་མྱོང་ཟེར་ལེ་རེད། མོའི་གཡོག་མོ་མོ་གི་ཡིན་ན་གོ། ད་དེ་སྔ་ད་བར་དུ་དེ་འདི་ཁྱོད་ཀྱི་ཞག་ཚི་སི་ཤུ་བསྡད་ཀྱི་མ་ཐུབ་པ་རང་གི་དོན་དག་སི་རྩ་བ་ཉིད་ནས་སྒྲུབ་མ་མྱོང་ཟེར། དེ་ནི་ད་བླ་མ་ལ་ཡང་ཞུ་བ་ཚེ་དེ་ངུ་དེ་ནི་དེ་འདྲ་ཟེར་ཟེར། ད་མར་གི་དེ་དེ་ཡིན་གོ་ཡིན་ལ་ཡིན་སང་གི་ད། ཁྱེད་ཀྱི་ལུས་ལ་ཐེབས་པའི་ན་ཚ་དང་བདག་གི་སེམས་ལ་ཕོག་པའི་སྡུག་བསྔལ་གཉིས། ཚ་གྲང་མཉམ་དུ་མྱོང་བ་མ་གཏོགས་རང་དོན་སྐད་ཅིག་ཙམ་ཡང་བྱས་མ་མྱོང་ཟེར་ལེ་རེད་ད། སྤྱིར་བཏང་གི་དེ་འདྲ་བླ་མ་ཁྱོད་བླ་མ་རིན་པོ་ཆེ་ཚོ་གི་ར་ད་དགེ་སློང་མ་དཔའ་མོ་ཁྱོད་རང་ཉིད་ཀྱི་དེ་འདྲ་ལུས་པོ་གི་སྟེང་ལ་མཛེ་ནད་དེ་ན་སྡོད་ལེ་རེད། ང་ལ་ཁྱེད་ན་འོ་ལེ་མ་རེད། རེད། དེ་ནི་ཡིན་ནའང་ཁྱོད་ཀྱི་ལུས་པོ་གི་སྟེང་དུ་མཛེ་ནད་ཀྱི་སྡུག་བསྔལ་ཐེབས་ཐེབས་དེ། ད་ངའི་སེམས་ཀྱི་སྡུག་བསྔལ་ཉིད་དེ་ཀྱི་བསམ་བློ་བཏང་ན། ད་ངའི་དེ་འདྲ་སྡུག་བསྔལ་འདྲ་འདྲ་ཡིན་ཟེར་དེ་ཚོ་ཟེར་གི། ད་དེ་ཡིན་གྱི་རེད། དེ་འདྲ་ད་སྤྱིར་བཏང་གི་དེ་འདྲ་འདི་ཁྱེད་ཚོ་གི་རིགས་མ་རེད། ད་ཕ་རོལ་པོ་དེ་ལ་ཧ་ཅང་ནས་ཁྱོད་མ་རེད། ད་ཁྱེད་བྱམས་པ་ཆེ་བ་དེ་འདྲ་བཟོ་བ་ན་ད་ཕ་ག་དེ་ལ་དེ་འདྲ་སྡུག་བསྔལ་མྱོང་འདི་དེ་རང་ཉིད་ལ་ཡང་དེ་སྡུག་བསྔལ་འདྲ་འདྲ་དེ་འདྲ་ཡོད་དར་གྱི་ད་དེ་འདྲ་ཟེར་ཡིན་ད་ལེ་རེད། དེ་རེད་དེ། བོད་ཀྱི་དོན་དག་ཆགས་ཡོད་ན་ད་ང་ཚོ་གི་དེ་འདྲ་ཕ་མ་ལྟ་བུ་ཟེར་ན་ད་རང་གི་བུ་རྒྱུད་ལ་ཧ་ཅང་ནས་ཀྱི་བརྩེ་སྐྱིད་ད་དེ་འདྲ་དྲང་བོ་ཟེར་རེད་དོ་ན། དེ་ནས་ནང་ཉིན་པ་ཟེར་ལ་ད་དེ་བུ་རྒྱུད་དེ་གི་ལུས་པོ་གི་སྟེང་ལ་ད་དྲང་བོ་སྡུག་བསྔལ་དྲང་བོ་ཡོང་ན་ནད་ན་ལས་ཟེར་འདྲ་ཡོང་མ་ན་ཅིག་འཕྲང་ཁྱད་པར་ཟེར་ན་ད་མདོར་བསྡུ་ན་དེ་ནས་བུ་རྒྱུད་དེ་ལ་སྡུག་པོ་དྲང་བོ་རེད། དེ་འདྲ་རེད་འགྲོ་དེ་དེ་ལ་ད་བུ་རྒྱུད་ཁུར་གི་ལུས་པོ་གི་སྟེང་ལ་སྡུག་བསྔལ་དེ་ལུས་འོ་དེ་ཕ་མ་གི་སེམས་ལ་ཡང་ད་སྡུག་བསྔལ་འདྲ་འདྲ་ཡོད་ར། འོ་ད་དེ་ནང་བཞིན་འདི་གི་དེ་ཚོ་འདི་ལ་རེད། གཡོག་པོ་བསམ་འཕེལ་མ་གི་དེ་དེ་ཚོ་གི་ཟེར། བླ་མ་ཁྱོད་ཀྱི་ལུས་པོ་གི་སྟེང་དེ་ད་དེ་ནི་ནད་གི་སྡུག་བསྔལ་དེ་དང་ངའི་སེམས་ཀྱི་སྡུག་བསྔལ་གཉིས་ད་འདྲ་འདྲ་རེད་གི་ཟེར་དེ་ཚོ་ལ་རེད། དེ་གཏོང་རྒྱུ་ན་བདེན་པ་རེད། ད་མུར་གི་དེ་དེ་ཚོ་འདི་ལ་རེད། རང་དོན་སྐད་ཅིག་ཙམ་ཡང་བྱས་མ་མྱོང་། ཁྱེད་ཐུགས་བརྩེ་བའི་བུ་མོ་ང་ཡིན་ནོ། ང་ཡི་བློ་གཏད་ཕ་མ་ཁྱོད་ལས་མེད་ཟེར་ལེ་རེད། ད་དེ་ཡིན་གང་ཡིན་ལེ་ཟེར་ག་དགེ་སློང་མ་དཔའ་མོ་ཚོ་གི་དེ་གི་མུར་གི་ད་རེས་གི་གཡོག་མོ་བསམ་འཕེལ་མ་ཚོ་གི་དེ་ད་ཤ་ནས་ནས་ཁྱོད་མུར་གི་དྲང་བོ་ཅི་ལས་ཡིན་ཟེར་ག་ད་བརྩེ་བ་ཆེན་པོ་དྲང་བོ་གཡོག་མོ་དེ་ད་དུས་དུས་རྣམ་པ་ཀུན་ཏུ་མུར་གི་ད་བརྩེ་བ་ཆེན་པོ་བཙན་དུ་ས་དང་འདྲ་ཟེར་ཡིན་སོ་ཟེར་ཡིན་འདི་དེ་ལ་ད་དེ་གཡོག་མོ་གི་ཁྱེད་ཚོ་ཟེར་གི་ཟེར་ན་འོ་ད། འདི་བླ་མ་ཁྱོད་ཚོ་གི་ར་ད་དགེ་སློང་མ་དཔའ་མོ་ཁྱོད་དེ་ནི་སེམས་ཀྱི་བརྩེ་བ་ཡོད་ཚད་དེ་དེ་ནི་ང་ལ་གཏད་དོ་ལེ་རེད། ཁྱོད་སྐྱེས་ཀྱི་དེ་ང་ཡིན་རེད། ཁྱོད་ཡིན་ན་ག་ད་ནི་ང་ད་བུ་རྒྱུད་ལྟ་བུ་ཚོ་གི་ར་ཁྱོད་ཕ་མ་ལྟ་བུ་ང་བུ་རྒྱུད་ལྟ་བུ་འདན་བཞག་དེ་ནི་ཁྱོད་ང་དེ་འདྲ་བརྩེ་དེ་ནི་ད་བརྩེ་བ་ཆེན་པོ་ཟིག་དེ་འདྲ་བརྩེ་སྤྲད་ཡོད་ལེ་རེད། དེ་ནི་གཡོག་མོ་མོ་རང་ཉིད་འདྲ་ཡིན་ན་ག་ད་གཡོག་མོ་མོ་རང་ཉིད་འདྲ་ཡིན་ན་ག་ད་ད་རེས་གི་དེ་ནི་དགེ་སློང་མ་དཔའ་མོ་ཚོ་གི་དེ་ལ་ངོ་མ་མོ་གི་དེ་འདྲ་ཕ་མ་དྲིན་ཆེན་གི་འདུ་ཤེས་ཡོད་ཟེར་ད་དེ་ཚོ་ཟིག་ད་དེ་འདྲ་དེ་གཡོག་མོ་དེ་རྒྱལ་པོ་གི་སྲུ་མོ་གཉིས་དེ་ཕན་ཚུན་དེ་འདྲའི་ཚེ་ད་ཁྱེད་ཚོ་གི་རིགས་འདན་ཆེན་པོ་དེ་འདྲ་ཟིག་ཡིན་ཟེར། བླ་མའི་བཀའ་བཞིན་ལོ་ནི་དབང་ཡིན་ཞེས་ཞུས་སོ། དེ་ནས་དགེ་སློང་མ་ན་རེ་ཡ་བསམ་འཕེལ་མ། གླེང་མོལ་བྱེད་པ་ཡར་ཤོག་གསུངས། ད་དེའི་སྐབས་སུ་དགེ་སློང་མ་དཔའ་མོ་གི་རྫས་དེ་ནི་ད་བསམ་འཕེལ་མ་ད་རེས་དེ་རྩྭ། ད་སྤྱིར་བཏང་གི་རྩྭ་གི་ཁང་པ་ཆུང་ཆུང་འདྲ་ཟིག་མ་གཏོགས་ཅི་འོས་ཀྱི་མ་རེད། ད་དེ་དགེ་སློང་མ་དཔའ་མོ་མུར་གི་ལག་པའི་རྐང་པ་དང་མཛུབ་ཡོངས་རྫོགས་པ་ཁྱེར་ཚར་དེ་དེ་ལ་རྩྭ་གོང་ཆེན་པོ་ཟིག་ལས་འདི་ལས་ཀྱི་དེ་དུས་ཚོད་ཟེར་དེ་ད་དེ་ལས་ཐོ་རྒྱུ་ཅན་གྱི་མ་རེད། དེ་ཧ་ལམ་ཧ་ལམ་ཕར་ཤིང་གི་ཐུག་དེ་ནི་མ་རྩྭ་འདྲ་འགའ་དེ་ནི་དེ་གི་ཞག་ལ་བསྡད་དོ་ལེ་རེད་རེད། ཡིན་དེ་དེ་ལ་ད་དེ་དགེ་སློང་མ་བསམ་འཕེལ་མ་གི་དེ་རྩྭ་གོང་གི་དེ་སྒོ་དེ་ལ་འདུག་འདི་དེ། ད་འདི་དགེ་སློང་མ་དཔའ་མོ་མུར་གི་ཟེར་ད་ཡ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 ་བསམ་འཕེལ་མ་ད་ཁྱོད་ཡར་གྱི་ངི་རྒྱལ་གྱི་ཤོག་ད་ཟེར། ད་ཡར་དེ་དང་ངི་རྒྱལ་ཡར་གྱི་ཤོག་ད་ངི་གཉིས་སྐད་ཆ་ཟིག་སྐྱེ་ཤེས་ཞུ་ཚེ་ཟེར་དེ་ནི་ད་དེ་ཟེར་ལེ་རེད་སོང་། ད་གཡོག་མོ་བསམ་འཕེལ་མ་མ་ལ་བུ་མོ་ཚོ་དེ་ནི་ངུ་དེ་ནི་མ་ར་བསྡད་དོ་ལེ་རེད། ད་ཁྱོད་ཡར་གྱི་ཤོག་ད་ངི་གཉིས་སྐད་ཆ་ཟིག་བཤད་ད་ཟེར་དེ་ནི་ད་བླ་མ་གི་དེ་སོང་ལེ་རེད་ཟེར། ཤོག་སོང་། དེ་ཉིད་བསམ་འཕེལ་མ་རང་ཡང་བླ་མ་ཚེ་འདིར་དངོས་སུ་སེམས་དགའ་ཞིང་ལུས་ཀྱི་སྒོ་ནས་སྐྱིད་གྲོགས་ཀྱི་ཞབས་ཏོག་དང་ཡིད་ཀྱི་སྒོ་ནས་དད་པའི་ཞབས་ཏོག་ལུས་ངག་ཡིད་ལོ་གཅིག་གི་རིང་བླ་མ། དེ་ནས་དེའི་སྐབས་སུ་གཡོག་མོ་བསམ་འཕེལ་མ་གི་བླ་མ་གི་རྩ་ལ་ཡ་འགྱུར་དེ་ཚེ་དེ་ནི་ད་བླ་མ་གི་རྩ་ལ་ཡ་སོང་ཟེར། མི་རིགས་ངན་ཅན་འདྲ་ཡིན་ན་ལོ་མང་པོ་གི་རིང་དེ་ལ་བླ་མ་མཛེ་ནད་ན་འདི་དེ་དེ་ལ་ད་གཡོག་བྱེད་ཡ་དེ་འདྲ་སོང་དེ་ལ་རེད་དེ་གོ། ཡིན་ནའང་ད་དེ་འདྲ་བླ་མ་ནད་དེ་མི་རིགས་རྩ་བ་ཉིད་ནས་འགོས་འདུག་རྒྱུ་ཚ་ཆེ་མེད་དེ་ལ་རེད། དེ་ཡིན་དེ་དེ་ལ་ད་ད་རིང་གི་བླ་མ་གི་དེ་འདྲ་ཡར་ཤོག་ངི་གཉིས་སྐད་ཆ་ཞིག་ཁྱོད་ངི་རྩ་ལ་ཡར་ཞིག་ཤོག་ཟེར་དེ་ཟེར་ལེ་རེད། ད་གཡོག་མོ་བསམ་འཕེལ་མ་ལ་མོ་བླ་མ་གི་མདུན་ལ་ཡར་འཇོག་དེ་ནས་ད་ཁྱི་ཟེར་ལེ་རེད་ཟེར་ན། དེ་ནས་བླ་མ་ཁྱོད་ད་ཚེ་འདི་དངོས་སུ་མཇལ་བའི་གི་དེ་ནས་དེ་འདྲའི་ད་ཚེ་འདི་ལ་རྫོགས་གི་ར། ད་མོ་གཡོག་མོ་བསམ་འཕེལ་མ་མོའི་བསམ་བློ་ཐོང་དུ་ད་བླ་མ་སྔན་ཆད་ཟེར་ནས་དགོངས་པ་རྫོགས་དེ་ནས་དེ་ནས་དགེ་སློང་མ་དཔའ་མོ་ཁྱོད་འདིའི་ཚོ་ལ་ཡིན་གྱི་རེད། མོ་དེ་འདུག་ཚེ་འདི་ལ་བླ་མ་ཁྱོད་དང་མཇལ་བའི་གི་སྐལ་བ་ཡོད་མ་ཐི་མོ་དེ་སང་སང་དེ་ལ་རེད་གོ། ཡིན་ནའང་ད་མོ་ཚེ་འདི་དངོས་སུ་ཁྱོད་དང་མཇལ་སོང་ཟེར་དེ་ནས་ད་ཤི་ནས་ནས་ཀྱང་། ད་སེམས་སྐྱོ་ས་ཟེར་ནི་སྐྱོ་ཟེར་དེ་འདྲ་ཆི་རེད་ཟེར་ན་ད་བླ་སློབ་དངོས་སུ་མཇལ་ལེ་རེད། སེམས་སྡུག་ས་ཟེར་ནི་སྡུག་ཟེར། ད་བླ་མ་གི་དེ་འདྲ་ལུས་ཀྱི་ཚུར་སྣང་ཐམས་ཅད་རྣག་གིས་ཟ་དེ་ནི་མ་ར་ནད་ངན་སྐྲངས་ན་དེ་རེད། སེམས་སྡུག་ས་ཟེར་ནི་སྡུག་ཟེར། ད་དགའ་ས་ཟེར་ནི་དགའ་ཟེར་དེ་འདྲ་ད་ཚེ་འདི་ལ་བླ་མ་དངོས་སུ་མཇལ་ཐལ་བསམ་དུ་སྒོ་ནས་གཡོག་མོ་བསམ་འཕེལ་མ་དེ་འདྲ་དགའ་ད་དེ་རེད་ལེ་རེད་སོང་། ད་དེ་ནས་བཟུང་སྟེ་དེ་ནས་བླ་མ་གི་མདུན་ལ་བསྡད་དེ་ནི་མི་རིགས་ཀྱི་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་བླ་མ་གི་ཞལ་ཚིག་བརྩི་ཡ་ད་མི་བདེ་ལེ་རེད་ཟེར་དེ་ཟེར་བ་ལེ་རེད། དེ་ནས་ཟེར་དུས་ད་ལོ་གཅིག་ཡར་མ་ཟིག་གི་རྗེས་དེ་ནས་ད་དགེ་སློང་མ་དཔལ་མོ་རྫོགས་ཀྱི་དེ་དགེ་སློང་ཡིན་ལེ་རེད། དགེ་སློང་མ་རྫོགས་ཀྱི་ར་དགེ་སློང་མ་རེད། དེ་ཡིན་དུས་དེ་ལ་ད་གཡོག་མོ་བསམ་འཕེལ་མ་རྫོགས་ཀྱི་དེ་ག་ད་ཁོང་རང་གི་མདུན་ནས་དགེ་སློང་མ་ར་དགྲ་བོ་དེ་ནི་རྫོགས་ཀྱི་ར། ད་ནི་ང་ཚོ་གི་མདོ་དེར་ཁ་ཚོ་ཤེས་ན་ང་ཚོ་གི་ད་དེ་ཇོ་མོ་འདྲ་ཚ་ད་ང་ཚོ་གི་དེ་རྫོགས་འདི་ལ་རེད། སྔན་ཆད་རེད་ན་ང་ཚོ་གི་ད་ཇོ་བོ་རྫོགས་དེ་ང་ཚོ་གི་ད་ཇོ་བོ་དང་ཇོ་མོ་རྫོགས་དེ་ཇོ་ཚང་གི་དེ་གི་རེད། དེ་ལ་ཡར་ཁྱེད་ཚོ་གི་རོ་གི་དོན་དུ་བླ་མ་གི་རེད། ཡང་ན་ཅི་སངས་རྒྱས་དེ་ཚོ་ཐམས་ཅད་ལ་ཇོ་བོ་རྫོགས་རྫོགས་འདི་ལ་རེད། ང་ཚོ་གི་ལྷ་སུ་ཇོ་བོ་རྫོགས་ཚད་རྫོགས་རྒྱུན་གི་ཇོ་བོ་རྗེ་ཟེར་འདྲ་ད་ང་ཚོ་གི་དེ་རྫོགས་འདི་ལ་རེད། དེ་ཇོ་མོ་ཟེར་ན་གི་ང་ཚོ་ཡ་ད་དེ་རེད། དེ་ཡིན་དུས་དེ་ལ་མདོར་ཚིག་བསྡུ་ན་དེ་ནི་དགེ་སློང་མ་དགེ་ཚུལ་མ་གི་དེ་འདྲ་སྡོམ་པ་ཞུ་ལེ་རེད་ཟེར་དེ་ཟེར་བ་ལེ་རེད། ད་ད་རེས་གཡོག་མོ་དེ་ག་ད་ཇོ་མོ་ཚེ་ཡིག་ཟེར་ད་རིང་གི་དེ་དགེ་སློང་མ་དཔལ་མོ་མི་རིགས་གི་མདུན་ནས་རྫོགས་གི་ར། གཡོག་མོ་དེ་ག་དེ་འདྲ་ཟེར་ཇོ་མོ་ཚེ་ད་དེ་ཚེ་ལེ་རེད་ཟེར་དེ་ཟེར་བ་ལེ། དེ་ནས་དགེ་ཚུལ་མ་གླང་ཚ། གླང་དེའི་སོ་འབྲུ་ཚོགས་ཐུན་དུ་བདག་འཛིན་ཉེས་འཛིན་སོང་ཞིང་མི་དགེ་བཅུ་སྤོང་དང་དགེ་བཅུ་དང་དུ་བླངས་ནས་མི་ཚེ་དོན་དང་ལྡན་པ། ད་མི་ཚེ་དོན་ལྡན་དེ་ནི་གཡོག་མོ་མི་རིགས་དེ་ཡིན་ན་གོ། ད་དེ་འདྲ་ཤིན་ཏུ་ནས་ཀྱང་མི་ཚེ་དོན་ལྡན་བརྩིས་དེ་ནི་ད་བསམ་པ་ཆོས་ཚུལ་འཁོར་བ་དེ་འདྲ་ཟིག་རེད་སོང་ལེ་རེད་ཟེར་དེ་ཟེར་བ་ལེ་རེད། དེ་ནས་རྒྱལ་པོ་དྷརྨ་པཱ་ལ་ཡི་སེམས་ཀྱང་ཡོངས་སུ་འདུལ་ནས་ད་དེའི་སྐབས་སུ་དེ་ནས་མི་རིགས་ཀྱི་གཉེན་པོ་རྒྱལ་པོ་དྷརྨ་པཱ་ལ་ཚོ་ད་ལྟ་སུ་གཉེན་པོ་ཚོ་དེ་རེད། དེ་གི་སེམས་གོ་ད་མར་འདུལ་དེ་ནི་རྒྱལ་སྲིད་ཀྱི་རྩ་བ་འཁོར་བའི་བདེ་བ་ལ་ཡིད་བརྟན་མེད་པར་མཁྱེན་ཏེ་མཛད་དེ་ནི་ད་རྒྱལ་སྲིད་ཀྱི་རྩ་བ་རེད། འཁོར་བའི་བདེ་བ་རེད། རྒྱུ་དཔལ་འབྱོར་རེད། ཐོབ་གོ་ས་རེད།